བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། དགུང་གྲངས་65ལ་ཕེབས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཕྱི་ལོ་2015གི་ཟླ་བ་7པའི་ཚེས་12ཉིན། རྒྱ་ནག་གཞུང་གི་བཙོན་འཇུག་ནང་ལ་ཡང་མི་ལོ་13རིང་ཉེས་མེད་བཙོན་འཇུག་བྱས་པའི་གི་མཐར་ཨ་ནི་དགོངས་པ་རྫོགས་པའི་གི་ཡིད་སྐྱོའི་གནས་ཚུལ་འདུག་ཞིག་ཐོན་ཡོད་པ་རེད། ད་ལྟའི་ཆར་ཨ་ནི་རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་གི་གནས་ཚུལ་གསལ་བསྒྲགས་བྱས་པ་ཙམ་ལས། ཅིག་དགོངས་པ་ག་འདྲ་བྱས་ནས་རྫོགས་ཡོད་མེད་དང་། ད་ག་ནང་བཞིན་གྱི་ལྷག་པར་དུ་ནང་མི་ཚོ་ལ་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཨ་ནི་སྐུ་ཕུང་འདི་རྩིས་སྤྲོད་མ་བྱས་པའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་ནང་ལ་ཡང་ཅིག་བསམ་ཚུལ་འདྲ་མིན་ཡོང་ཡ་རེད། བཀའ་མོལ་འདྲ་མིན་ཡོང་ཡ་རེད། ད་ག་ནང་བཞིན་མང་ཚོགས་ཁྲོད་ལ་ཡང་ཅིག་སེམས་འཚབ་འདུག་ཞིག་ཡོང་བསྡད་ཡོད་རེད། དེ་རིང་གི་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཅིག་ཞབས་འདེགས་ག་རེ་ག་རེ་བསྒྲུབས་ཡོད་མེད་དང་། ད་ག་ནང་བཞིན་གྱི་ཅིག་ཁོང་བཙོན་འཇུག་བྱས་པའི་གི་བརྒྱུད་རིམ་འདི་ག་འདྲ་ཡིན་མེད། མཐའ་མ་དེ་ལ་ཡང་ཅིག་དོགས་གཞིའི་རྐྱེན་གྱིས་ད་གློ་བུར་དུ་ཅིག་འདས་གྲོངས་གྱུར་བའི་གི་གནས་ཚུལ་ཐོན་པ་འདི་ཚོའི་ཐོག་ལ་ཡང་དེ་རིང་ང་ཚོ་འདུག་ཞེས་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་རྣམ་རྒྱལ་གྲྭ་ཚང་གི་དཔེ་ཁྲིད་ཀྱི་དགེ་རྒན་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་རང་ཉིད་ཀྱི་ཨ་ནི་ཚ་བོ་དགེ་བཤེས་ཉི་མ་ལགས་བྱས། ཨ་ནི་བོད་མི་མང་ཨ་ནི་མདོ་སྟོད་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་གཉིས། ཁོང་ཚོ་གཉིས་འདུག་ཞེས་མཉམ་ཞུགས་གནང་གི་ཡོད། རྣམ་གཉིས་ཀ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དང་པོ་དེ་ལ་ཡང་དགེ་བཤེས་ལགས། ད་རྩ་བའི་ད་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐོར་ལ་ཡང་ད་ཅིག་མ་མཁྱེན་མཁན་ཡོད་མ་རེད། ད་ཡིན་པ་ཡིན་ནའི་ཅིག་ངོ་སྤྲོད་ཀྱི་ཚུལ་དུ་དང་པོ་དེ་ལ་ཡང་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འཁྲུངས་ཡུལ་འདི་ཨ་ནི་ག་པར་ཡིན་མེད་དང་། ཨ་ནི་ཅིག་ཆུང་དུས་ཅིག་འཚར་ལོངས་འདི་ཅིག་ག་འདྲས་ཞིག་གནང་ཡོད་མེད། དུས་རྒྱུན་དུ་ཅིག་ད་རིན་པོ་ཆེ་གི་ཐུགས་གཤིས་འདི་ག་འདྲས་ཡིན་མེད། འདི་སྐོར་ལ་ཡང་ད་ཅིག་ངོ་སྤྲོད་ཚུལ་དུ་མདོར་བསྡུས་ཤིག་མ་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིན་པོ་ཆེ་འཁྲུངས་ཡུལ་འདི་ད་ལྟ་ལི་ཐང་མཐིལ་རང་ལ་ཆགས་བསྡད་ཡོད་རེད། ཨ་ནི་པ་ཕ་ལ་ཚེ་དཔག་རྡོ་རྗེ་ཟེར་གི་རེད། ཨ་མ་ལ་སྒྲོལ་མ་དབྱངས་བཟང་ཟེར་གི་རེད། ད་དེ་ནས་རིན་པོ་ཆེ་འཁྲུངས་ནས་དགུང་ལོ་7གྱི་ཐོག་ལ་ལི་ཐང་དགོན་ཆེན་ནང་ལ་ཨ་ནི་རབ་ཏུ་བྱུང་བ་རེད། ད་དེ་ག་དུས་ལ་ཨ་ནི་ད་ལི་ཐང་གི་དུས་མཆོད་འགོ་བཙུགས་པ་རེད། ད་བཙུགས་ནས་གི་ཨ་ནི་ལོ་ཁ་ཤས་ཀྱི་མ་གཏོགས་དགོན་པ་ནང་ལ་བཞུགས་ཡ་རག་ཡོད་མ་རེད། དགོན་པ་གི་ནང་ལོགས་ལ་ད་ཨ་ནི་དེ་ནས་དུས་མཆོད་ཀྱི་དབང་གིས་དམག་འཁྲུག་དང་དེ་འདྲའི་གི་དབང་གིས་རྒྱུན་རིང་པོ་སློབ་གཉེར་བྱེད་ཡ་གི་གོ་སྐབས་དེ་རག་ཡོད་མ་རེད། ད་དེའི་རྗེས་སུ་རིག་གནས་གསར་བརྗེ་བྱུང་བ་རེད། རིག་གནས་གསར་བརྗེ་བྱུང་ནས་ལི་ཐང་དགོན་ཆེན་ཆ་ཚང་རྩ་གཏོར་བཏང་བ་རེད། འོ་ད་དེ་ནས་ཨ་ནི་མི་སེར་དཀྱུས་མའི་ནང་ལོགས་མ་ཨ་ནི་གྲོང་པའི་ནང་ལ་མ་བསྡད་དགོས་ཡ་གི་གནས་ཚུལ་ཆགས་རེད། དེ་ནས་རིན་པོ་ཆེ་གི་རྨོ་མོ་ཅིག་ཡོད་རེད། ཨ་ཡེ་ལྷ་མཚོ་ཟེར་ཡ་ཅིག་འོ་དེའི་མཉམ་དུ་མང་ཆེ་བ་དེ་རིན་པོ་ཆེ་མཉམ་དུ་འཚོ་བ་སྐྱེལ་ཡ་དེ་དུས་མཉམ་དུ་སྐྱེལ་བ་རེད། ད་ཡིན་ནའི་རིན་པོ་ཆེ་རྨོ་མོ་གྲོངས་ནས་བཟུང་སྟེ་རིན་པོ་ཆེ་གི་ཨ་མ་ཡོད་རེད། ཨ་མ་གི་རྩ་ལ་ཕར་ཨ་མ་ཁ་ཁ་བསྡད་དེ་ཡོད་རེད། ད་ལྟ་ཨ་མ་ཁོ་ཚོ་ཡོད་ས་དེ་ལི་ཐང་རྫོང་གི་ཚེ་མགོན་ཤང་ཟེར་ཏེ་དེའི་ཁོངས་དུ་འབྲོག་པའི་ས་ཆ་ཅིག་རེད། དེའི་ཁོངས་ལ་བཞུགས་ནས་རིན་པོ་ཆེ་རྒྱུན་རིང་པོ་ཅིག་ད་དུས་སུ་མི་མང་གི་ནང་ལ་དཀྱུས་མའི་ཁོངས་སུ་དུས་སུ་བཞུགས་དགོས་དུས་ཆགས་བསྡད་པའི་གནས་སྟངས་ཅིག་ད་དེ་ནས་ད་རྒྱུན་དུ་དེ་ནས་ཕར་རིན་པོ་ཆེ་གི་ད་ཐུགས་གཤིས་ནས་དགོངས་པ་བཞེས་སྟངས་དེ་ག་འདྲ་རེད་ཅིག་ཡོད་རེད་ཟེར་ལབ་ཡིན་ན། གཙོ་བོ་གཙོ་བོ་མི་རིགས་ཀྱི་བདེ་དོན་དང་། ཨ་ནི་མི་མང་གི་བདེ་སྡུག་ག་རེ་ཡིན་པ་ད་དེ་ལ་གཟིགས་ཡ་དེ་གཙོ་བོ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ནས་ད་1979ལོ་ལ་བོད་ཀྱི་སྐུ་ཚབ་ལྟ་སྐོར་ཐེངས་དང་པོ་ཕེབས་ཁ་ཐུག་ལ། ད་རིན་པོ་ཆེ་རྒྱུན་དུ་རྒྱ་ནག་གཞུང་གིས་ད་དེའི་ཁ་ཐུག་ལ་རིག་གནས་གསར་བརྗེའི་སྐབས་ལ། ཞའོ་ཤི་པན་ཟེར་གྱི་ཡོད་རེད། ད་སློབ་གསོ་རུ་ཁག་ཅིག་བཙུགས་ཡ་ཡོད་རེད། འོ་ད་དེ་འདྲས་བྱས་ནས་ག་དུས་ཡིན་ན་རིན་པོ་ཆེ་སྐད་བཏང་ནས་སློབ་གསོ་རྐྱང་རྐྱང་བརྒྱབ་ནས་བསྡད་བསྡད་ཡོད་རེད། ཡིན་ན་སྐུ་ཚབ་ལྟ་སྐོར་ཐེངས་དང་པོ་ཕེབས་སྐབས་ལ་རིན་པོ་ཆེ་དགོང་དག་ཨ་ནི་ད་ལྟ་ཤང་ནང་བཀག་ཉར་བྱས་བཞག་པ་དེ་ནས་མར་བོད་ནས་ཀྱི་ལི་ཐང་རྫོང་ཐོག་སླེབས། ལི་ཐང་རྫོང་དང་དེ་གཉིས་བར་ལ་ཀི་ལོ་མི་ཊར་5གི་ས་ཆ་ཡོད་རེད། ཨ་ནི་རིན་པོ་ཆེ་རྫོང་ཐོག་ཕེབས། རྫོང་ཐོག་ནས་ཨ་ནི་སྐུ་ཚབ་ལྟ་སྐོར་ཐེངས་དང་པོ་ད་ལྟ་སྐུ་ངོ་ག་ས་བློ་བཟང་བསམ་གཏན་ལགས་ཨ་ནི་མཇལ་འཕྲད་གནང་། དེའི་ཁ་ཐུག་གི་ད་སྤྱིར་བཏང་རིག་གནས་གསར་བརྗེ་དང་ཨ་ནི་ལི་ཐང་དགོན་ཆེན་རྩ་གཏོར་བཏང་སྟངས། ད་དེའི་གནས་ཚུལ་ཡོངས་སུ་རྫོགས་པ་ཞིབ་ཅིང་ཕྲ་བ་ཨ་ནི་སྐུ་ཚབ་ལྟ་སྐོར་ཐེངས་དང་པོ་ལ་ད་ཞུ་ཡ་བྱུང་རེད། འོ་ད་དེ་ནས་བཟུང་སྟེ་རྒྱ་ནག་གིས་ཅིག་དོ་དམ་བཟོ་འདྲ་ཅིག་ད་ཅིག་འགྲོ་འདུག་གི་རང་དབང་ཞེ་དྲག་མེད་བཟོ་འདྲ་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟ་རྟོག་ཤུགས་ཆེན་པོ་ཅིག་བྱས་བསྡད་ཡ་གི་གནས་ཚུལ་དེ་འདྲ་འདྲ་ཅིག་རེད་ད། ཨ་ནི་དེ་ནས་ཕྱི་ལོ་80འི་ནང་ལོགས་ལ་ད་སྤྱིར་བཏང་ཡང་སྲིད་ཇུས་གུ་ཡངས་ཏོག་ཙམ་འགྲོ་གི་ཡོད་རེད། ད་དེ་འདྲའི་གི་རྐྱེན་མཚམས་ཅིག་ལ་ད་ང་དུས་ཚོད་དེ་ཏག་ཏག་བཤད་ཡ་ཡོད་མ་སོང་། ཡིན་ན་པཎ་ཆེན་རིན་པོ་ཆེ་ཐེངས་དང་པོ་བླ་བྲང་བཀྲ་ཤིས་འཁྱིལ་ཕེབས་སྐབས་དུས་རིན་པོ་ཆེ་ཨ་ནི་ལི་ཐང་ལ་གསང་སྟབས་ཀྱིས་བྲོས་ནས་བླ་བྲང་བཀྲ་ཤིས་འཁྱིལ་ལ་པཎ་ཆེན་རིན་པོ་ཆེ་མཇལ་ཁ་ཕྱིན་པ་རེད། པཎ་ཆེན་རིན་པོ་ཆེ་མཇལ་ཁ་ཕྱིན་སྐབས་དེར་པཎ་ཆེན་རིན་པོ་ཆེས་བཀའ་སློབ་ག་རེ་གནང་ཡོད་ཟེར་ལབ་ཡིན་ན། ད་རིན་པོ་ཆེ་ལ་ད་སྔས་མ་ནང་བཞིན་འདྲ་གི་མ་རེད། ད་དེང་སང་སྲིད་ཇུས་གུ་ཡངས་བཏང་ཚར་རེད། ཨ་ནི་དགོན་སྡེ་སོ་སོ་གིས་ཨ་ནི་དགོན་པ་བསྐྱར་གསོ་བྱེད་ཆོག་ཡ། མི་མང་ལ་ཉེས་མེད་ཨ་ནི་ཞྭ་མོ་གཡོག་བཞག་ཡ་དེ་ཚོ་གང་ག་ཕུད་ཡ་གི་ད་དུས་ཚོད་སླེབས་ཚར་རེད་ཟེར་ནས་ད་དུས་སུ་བྱས་ནས་རིན་པོ་ཆེ་ལ་བཀའ་གནང་ཡོད་རེད། དེ་ནས་རིན་པོ་ཆེ་ཚུར་ཕེབས་ནས་ལི་ཐང་མངའ་ཁུལ་ལ་ ད་ལི་ཐང་དགོན་ཆེན་རྒྱབ་དགོས་ཡ་དང་ཨ་ནི་མི་མང་དེ་ཚོ་ལ་59ལོ་ལ་ཞྭ་མོ་གཡོག་བཞག་ཡ་དེ་ཚོ་གང་ག་ཞྭ་མོ་ཕུད་དགོས་ཡ་གི་ད་ཞུ་གཏུག་མང་པོ་ཅིག་བྱས་པ་རེད། ད་ཞུ་གཏུག་བྱས་རྫོང་གི་ད་འགོ་ཁྲིད་དེ་ཚོ་ལ་མང་པོ་ཞུས་ཡོད་རེད། ཡིན་དེ་དེ་ཁ་ཐུག་ལ་ད་སྤྱིར་བཏང་ཕན་ཐོགས་ཨོ་ཙི་བྱུང་ཡོད་རེད། ཡིན་ན་དེ་ཁ་ཐུག་ལ་རིན་པོ་ཆེ་ལ་པའི་རྫོང་དང་ཉེན་རྟོག་པ་དེ་ཚོས་ཉེན་བརྡ་མང་པོ་བཏང་ནས་བཙོན་ཁང་ཁྲིད་ཀྱི་ཡིན་ཟེར་ནས་མང་པོ་བྱས་ཚར་བ་རེད། འོ་ད་དེ་འདྲའི་གནས་སྟངས་ཀྱི་འོག་ལ་ཨ་ནི་ཕྱི་ལོ་81གི་ད་དེ་འདྲའི་གནས་སྐབས་ཀྱི་ལ་ད་ལྟ་བོད་ལ་ད་ཅི་ཆོས་སྒོ་དང་པོ་ཕྱེ་རེད་བ། དེའི་ཁ་ཐུག་ལ་ད་ཆོས་སྒོ་ཕྱེ་དེ་འདྲའི་གནས་སྟངས་ཀྱི་འོག་ལ་ཨ་ནི་ཡར་ད་ཁོ་ཚོ་ཟིང་འཁྲུག་འདྲ་བོ་བྱས་དེ་འདྲ་བྱས་ནས་ད་ལྷ་ས་ཡར་ཕེབས་དགོས་བྱུང་རེད། ལྷ་ས་ཕེབས་ནས་གི་ད་ད་ལྟ་བལ་ཡུལ་གྱི་གློ་སྨོན་ཐང་བརྒྱུད་ནས་དེ་ནས་ཚུར་རེད་ད་རྒྱ་གར་ལ་ཆིབས་བསྒྱུར་གནང་། རྒྱ་གར་ལ་ཨ་ནི། ལགས་སོ། ད་ལྟ་དགེ་བཤེས་ལགས་ད་ལྟ་རྒྱ་གར་ལ་ཕེབས་པའི་ཅིག་དུས་ཅིག་ཡོད་ར། འདི་ད་ལྟ་ད་ཅིག་ད་ལྟ་སྐོར་ཅིག་དྲི་བ་ཞུ་ཡ་ཡིན། ད་དང་པོ་འདི་ལ་ད་འདི་རྗེས་ལ་ད་ལྟ་ཅིག་རིན་པོ་ཆེ་ད་སྤྲུལ་སྐུའི་ཡང་སྲིད་ངོས་འཛིན་གནང་ཡ་ཅིག་གནང་སྟངས་ཅིག་ཡོད་ར། འདི་ཅིག་བརྒྱུད་རིམ་འདི་ག་འདྲ་རེད། ད་ལྟ་ཅིག་རྒྱ་གར་ལ་ད་རིན་པོ་ཆེ་འདུག་ཞེས་སློབ་གཉེར་གནང་ར་བ། འདི་སློབ་གཉེར་གནང་ཚར་བའི་རྗེས་ལ་ཡ་ཕར་ཕ་ཡུལ་ལ་ཡ་ཕར་ཕྱིར་ལོག་ལ་ཕེབས་ར་བ། ད་ཅིག་ཕེབས་པའི་གི་འདི་གནས་ཚུལ་འདི་ག་འདྲའི་འདྲ་ཅིག་ཐོག་ནས་མར་ཕེབས་པ་རེད། ཨོ་ད་བྱས་ཙང་ང་ད་ནི་ད་རྒྱ་གར་ནང་ཅོག་ཅོག་ཕེབས། རྒྱ་གར་ནང་ལོགས་ལ་ཡིན་ནི་ཕྱི་ལོ་1982ལ་ཟླ་བ་10པ་ནས་འདི་རྡ་རམ་ས་ལ་འབྱོར་ཤག་རྡ་རམ་ས་ལ་འབྱོར་ནས་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་མཇལ་ཁ་ཞུས། མཇལ་ཁ་ཞུས་ནས་གི་ཕོ་བྲང་ནང་ལོགས་ལ་རིན་པོ་ཆེ་དགེ་སློང་གི་སྡོམ་པ་གནང་ཤག་དེ་གི་སྔོན་ལ་རིན་པོ་ཆེ་ལ་དགེ་ཚུལ་སྡོམ་པ་མ་གཏོགས་དགེ་སློང་གི་སྡོམ་པ་ཡོད་མ་རེད། དེ་སོང་ཙང་ཕོ་བྲང་ནས་དགེ་སློང་གི་སྡོམ་པ་ཞུས། དེ་ནས་མར་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཆོས་ཞུགས་བྱས། ད་རིན་པོ་ཆེ་སྒོ་མང་གྲྭ་ཚང་ཆོས་སྒོ་ཞུགས་ནས་འབྲས་སྤུངས་སྒོ་མང་གྲྭ་ཚང་གི་གྲྭ་པ་ཆགས་བསྡད་ཡོད་རེད། དེ་ནས་83ལོ་ལ་ཨ་ནི་རིན་པོ་ཆེ་ད་ལྟ་སྐུ་གོང་མ་དགེ་བཤེས་ཨ་དོན་ཕུན་ཚོགས་ཟེར་དེ་ཡང་སྲིད་ཨ་ནི་རྒྱལ་བ་རིན་པོ་ཆེས་ངོས་འཛིན་ཤ་སྟག་གནང་ཡོད་རེད། འོ་ད་དེ་ནང་དེ་ནས་བཟུང་སྟེ་82ནས་87བར་དུ་ད་སྒོ་མང་གྲྭ་ཚང་ནང་སློབ་སྦྱོང་གནང་ནས་ཨ་ནི་གསན་བསམ་བྱས་ནས་འོ་ད་དུས་སུ་བྱས་ནས་བཞུགས་རེད། དེའི་རྗེས་སུ་ད་ཨ་ནི་རིན་པོ་ཆེ་སྐུ་གོང་མ་དེ་སྤྱིར་བཏང་དབུ་ཐོག་གི་འབྲོག་སྡེ་ཙམ་མ་ཡིན་པ་ཉག་ཆུ་རྫོང་གི་འོག་ལ་ད་ལྟ་ཨ་ནི་མི་མང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་སྐུ་གོང་མ་གི་ཆོས་འབྲེལ་ཡིན་མཁན་རྒན་གོག་ཞེ་པོ་ཅིག་ལྷག་བསྡད་ཡོད་རེད། འོ་ད་རྒན་གོག་དེ་ཚོ་གི་རེ་འདོད་ནང་བཞིན་བྱས་མར་རིན་པོ་ཆེ་ཐེངས་གཅིག་བོད་ལ་ཅིག་ཕེབས་རོགས་བྱོས་ཟེར་ནས་རེ་སྐུལ་མང་པོ་ཞུ་བ་ལ་བརྟེན་ནས་རིན་པོ་ཆེ་ཐེངས་གཅིག་ད་87ལོ་ལ་ཨ་ནི་མར་རིན་པོ་ཆེ་བོད་ལ་ཕེབས་པ་རེད། ད་དེ་ཁ་ཐུག་ལ་བོད་ཟླ་4པ་ནང་ལ་ལི་ཐང་འབྱོར་སོང་། འོ་ད་དེ་འདྲའི་རྗེས་ཀྱི་ཨ་ནི་བོད་ལ་87ལོ་ནས་མར་ཕེབས་པ་རེད། ལགས་སོ། འདི་ནས་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། ད་ད་ལྟ་རིན་པོ་ཆེ་87ལོ་ད་ལྟ་དགེ་བཤེས་ལགས་ཀྱིས་འདུག་སེ་འགྲེལ་བཤད་བསྐྱོན་གནང་སོང་། 87ལོ་ལ་ཡ་ཕ་ཡུལ་ལ་འདུག་སེ་ཕར་ཕེབས་གནང་འདུག་ད་ཕ་ཡུལ་ལ་ཕེབས་ཚར་བའི་རྗེས་ལ་ཡ་ད་ཅིག་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་དཔེར་ན་ཆ་བཞག་ན་ཁོར་ཡུག་རེད། ད་ག་ནང་བཞིན་འཕྲོད་བསྟེན་རེད། ད་ཅིག་ཤེས་ཡོན་འདི་ཚོའི་ཐོག་ལ་ཡ་ད་རིན་པོ་ཆེ་གིས་ད་སྤྱི་ཚོགས་རམ་འདེགས་འདུག་སེ་མང་པོ་ཞུས་གནང་། འདིའི་ཐོག་ལ་ཡ་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ངོ་སྤྲོད་ཞིག་གནང་ན། ལགས་རེད། ད་གཙོ་བོ་གཙོ་དགེ་བཤེས་ལགས་ཀྱིས་གསུངས་པ་རེད། ད་ངས་ཞུ་ཡས་དེ་ད་མང་པོ་ཅིག་ང་རང་སྒེར་ངོས་ནས་བྱས་པ་ཡིན་ན་རིན་པོ་ཆེ་ཐེངས་མ་གཅིག་མཇལ་མྱོང་། ཕ་ཡུལ་དགོན་པ་དེ། དེ་ལས་སྤྲོས་པའི་དེ་ནི་ད་རྒྱ་མི་གི་རྩོམ་པ་པོ་དེ་ཚོས་རྩོམ་ཡིག་བྲིས་བཞག་རྒྱུ་དང་ད་གནས་ཚུལ་རྒྱུས་ལོན་བྱས་བཞག་ངས་དེ་གཙོ་བོ་གཞི་བཞག་བྱས་ནས་ཞུ་ཡས་རེད། ད་80གྲངས་ང་ལ་དེ་འདྲ་ཞུ་ཡས་མི་འདུག་ད་90གྲངས་ནས་དེ་ནས་བྱས་ནས་དེ་ནས་རིན་པོ་ཆེ་གིས་ཨ་ནི་ཅིག་ཕ་ཡུལ་ཁུལ་ལ་ཅིག་ཐ་མག་ཉལ་ཐ་འཐུང་མཁན་སོགས་འདྲ་བོ་དང་ཆང་འཐུང་མཁན་སོགས་འདྲ་བོ་གང་བྱས་དེ་དེ་ཚོ་ཚང་མ་ལོ། ད་ང་ཚོ་མནའ་བཅད་དམ་བཅའ་བྱས་ནས་ཉུང་རུ་བཏང་ཡ། ཨ་ནི་ཁོར་ཡུག་སྲུང་སྐྱོབ་རེད། ཨ་ནི་གཅན་གཟན་དང་རི་དྭགས་རྒྱག་མཁན་ཕྱི་ལོགས་རྒྱ་མི་དེ་འདྲ་ཡོང་གི་ཡིན་ན་རེད། ཨ་ནི་ཁོར་ཡུག་གཡས་གཡོན་དུ་ཉ་བདའ་མཁན་དང་དེ་འདྲའི་སྔས་མ་ངས་ཉ་བདའ་མཁན་དེ་འདྲའི་བཀག་པ་མཐོང་མྱོང་ཡོད། འོ་དེ་འདྲའི་རིགས་དེ་ད་ཁོར་ཡུག་སྲུང་སྐྱོབ་དཔེ་ཤུགས་ཆེན་པོ་བྱས་པ་རེད། དེ་འདྲའི་བྱས་པ་ལ་བརྟེན་ནས་ད་གཞུག་གུ་ནས། དེ་ལ་བརྟེན་ནས་ད་མི་མང་གིས་དད་པ་ཆེན་པོ་དང་མི་མང་ངོས་ནས་ཁོར་ཡུག་གི་ཁྲོད་ནས་དོ་སྣང་ཤུགས་ཆེན་པོ་ཡོང་གི་ཡོད་པ་སོང་ཙང་མི་མང་ལ་ཤུགས་རྐྱེན་ཆེན་པོ་ཐེབས་མཁན་ཆགས་ནས་དེ་ནས་རྒྱ་མི་གིས་དོ་སྣང་བྱས་རིགས་དེ་དེ་འདྲའི་བྱས་ནས་ཡོང་པ་རེད། ད་གཙོ་བོ་གཅིག་འདི་རེད། ད་དེ་ནས་ད་ལྟ་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། ད་རྒྱ་ནག་གཞུང་གིས་ད་སྤྲུལ་སྐུ་བསྟན་འཛིན་རིན་པོ་ཆེ་ད་དུ་བཙོན་འཇུག་བྱས་རོ། བཙོན་འཇུག་བྱས་ཀྱི་ད་ཅིག་ཁོང་ཚོའི་གི་ད་ནག་ཉེས་དུ་མ་སོང་ན་ག་རེ་བཙུགས་ཡོད་རེད། ད་འདིའི་སྐབས་སུ་ལ་ད་དང་པོ་ཅིག་བཙོན་འཇུག་བྱས་སྐབས་སུ་ལ་ཡ་ད་ཁྲིམས་འདི་ད་སྲོག་ཁྲིམས་འདུག་སེ་བཅད་གནང་རོགས། ཡིན་ནའི་ཕྱིས་སུ་ཕར་འདི་ཅིག་ཚེ་བཙོན་ལ་འདུག་སེ་བསྒྱུར་བ་བཏང་རོགས། འདི་ཅིག་བརྒྱུད་རིམ་འདི་ག་འདྲ་རེད། ད་འདི་འདྲ་རེད་འདུག་ད་དེའི་རྗེས་ཀྱི་ནག་ཉེས་དེ་ཅིག་ངས་ད་ལྟ་ཝང་ལིང་ཞུང་གིས་བྲིས་བཞག་ཆོག་གི་ད་ལྟ་རིན་པོ་ཆེའི་སྐོར་རྩོམ་ཡིག་ཅིག་འདུག་འདི་ནང་ལོགས་97ཡིན་པ་ཡོད། འདི་ནི་རིན་པོ་ཆེ་ལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་འོག་ལ་ཡོད་མཁན་ཆོས་དོན་ལས་ཁུངས་ཀྱིས་རིན་པོ་ཆེ་ལ་ནག་ཉེས་ཀྱི་བཀའ་རྒྱ་བཏང་བཞག་རྒྱུ་དེ་འདྲ་འདུག་དེ་འདྲའི་ནང་ལོགས་ད་ལྟ་97ནང་སྐད་ཆ་རེད། དཔེ་ཆ་བཞག་པ་ཡིན་ན། ཨ་ནི་སྦྲ་གུར་ནས་ཡོད་དེ་ངའི་དགོན་པ་དེ་ཨ་ནི་གཏན་འཇགས་དགོན་པ་ལ་བསྒྱུར་སོང་ཟེར་ཡ་དང་། ད་ག་ནང་བཞིན་པའི་ཨ་ནི་རང་མཚམས་ཀྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱས་སོང་། ཨ་ནི་མ་ཎི་ལྷ་ཁང་བརྒྱབ་སོང་། དགོན་པ་རྒྱ་སྐྱེད་བཏང་སོང་། ཨ་ནི་དགོན་པ་གཞན་པ་གནས་སྤོ་བྱས་ལ་ཨ་ནི་ཐེ་གཏོགས་བྱས་པ་རེད་ཟེར་ནས་ཁོང་ཚོ་གིས་སྐྱོན་འཛུགས་བཟོ་འདྲ་ཅིག་སྐྱོན་འཛུགས་ལྔ་བྱས། དེ་ལ་བརྟེན་ནས་ཨ་ནི་ཉེས་ཆད་དེ་འདྲས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྤྲུལ་སྐུ་གི་མཚན་གནས་དེ་མེད་པ་བཟོ་གི་ཡིན། ཨ་ནི་ད་ག་ནང་བཞིན་པའི་དགོན་པ་གཞན་དག་གི་བཞེས་སྒོ་ལ་ཕེབས་ཆོག་གི་མེད། ད་ག་ནང་བཞིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ངོས་འཛིན་བྱས་བཞག་རྒྱུ་གི་སྤྲུལ་སྐུ་དེ་ཚོ་ཨ་ནི་སྤྲུལ་སྐུ་གི་མཚན་གནས་མེད། ངོས་འཛིན་བྱེད་ཀྱི་མེད་ཟེར་ཡ་སོགས་དེ་འདྲས་བྱས། ཨ་ནི་དེ་སྐབས་དེ་དུས་ད་ལྟ་ཉག་ཆུ་རྫོང་གི་ཆབ་སྲིད་གྲོས་མོལ་ཁང་གི་འཐུས་མི་གཅིག་བསྐོས་བཞག་ཡོད་ས་རེད་བ། འོ་དེ་ཚོ་གི་དབང་ཆ་དེ་འདྲས་ག་གེ་ཅིག་མེད་ཟེར་ནས་གང་ཅི་གྲྭ་པ་དཀྱུས་མ་རང་བྱས་ནས་བཞུགས་དགོས་ཡོད་ཟེར། ད་97ནས་ཁོང་ཚོ་གིས་བཀའ་རྒྱ་དེ་འདྲས་བཏང་ཡ་འགོ་དེ་བཙུགས་པ་རེད། ལགས་རེད། ལགས་སོ། ད་འདི་ནས་ད་ལྟ་ད་འདི་དྲི་བ་འཕྲོས་ད་ལྟ་ད་རིན་པོ་ཆེ་ད་2002ལོ་ལ་ཡ་ད་འདི་སྔོན་ནས་ད་འབར་རྫས་གས་གཏོར་གྱི་འདི་རྐྱེན་གྱིས་ད་ཅིག་རིན་པོ་ཆེ་ལ་འདུག་སེ་ནག་ཉེས་བཙུགས་ར་བ། ད་འདི་དེ་དུས་ཅིག་ད་ཁྲིམས་བཅད་འདི་སྲོག་ཁྲིམས་འདུག་སེ་བཅད་ར་བ། ཡིན་ནའི་འདི་རྗེས་ལ་འདི་འགྱུར་བ་ཕྱིན་ར་བ། ད་ཚེ་བཙོན་འདི་ཅིག་འགྱུར་བ་ཕྱིན་ཡས་འདི་ཅིག་གནོན་ཤུགས་ཅིག་གི་འོག་ལ་ཡ་འགྱུར་བ་ཕྱིན་རེད། འདི་ཡང་འགྱུར་བ་ཕྱིན་སྟངས་འདི་ག་འདྲ་རེད། དེ་རེད། ད་ཅིག་གསུངས་པ་ནང་བཞིན་ད་ལྟ་ངས་གོང་དུ་ཞུས་པ་དེ་97སྐད་ཆ་རེད། ད་2001ནས་རེད། ད་2001ནས་ད་ལྟ་དར་རྩེ་མདོ་ལ་འབར་རྫས་གས་གཏོར་ཕྱིན་པ་རེད། ད་དར་རྩེ་མདོ་ལ་2001བྱས། ཨ་ནི་2001ཐེངས་མ་གཉིས་བྱས། 2002བྱས། དེ་ནས་2002ད་ལྟ་ཁྲིན་ཏུའུ་གྲོང་ཁྱེར་བྱས། དེ་འདྲའི་གི་འབར་རྫས་གས་གཏོར་མང་པོ་ཅིག་བྱུང་། དེ་ལ་བརྟེན་ནས་ཨ་ནི་རིན་པོ་ཆེ་དང་སློབ་མ་བློ་བཟང་དོན་གྲུབ་གཉིས་ཀ་ལ་རྒྱ་མི་གིས་འཇིགས་སྐུལ་རིང་ལུགས་ངོ་བོ་ཐོག་ནས་ལག་པ་འཆང་ས་ཅིག་རག་པ་རེད། ད་ཁོང་ཚོ་དེ་བྱེད་དགོས་ར། མ་ཉེས་ཁ་གཡོག་བྱེད་ས་ཅིག་དགོས་ར་བ། འདི་འདྲའི་བྱས་ནས་ཨ་ནི་དང་པོ་བློ་བཟང་དོན་གྲུབ་སྲོག་ཐོག་བཏང་། དེའི་རྗེས་ལ་རིན་པོ་ཆེ་ལོ་གཉིས་ཕར་འགྱངས་ཀྱི་སྲོག་ཁྲིམས་བཅད། དེའི་རྗེས་ལ་ཕལ་ཆེར་2005ཡིན། ལའོ་2005ལའོ། ཚེ་བཙོན་གྱི་དེ་བྱས་པ་རེད། ད་དེ་ག་འདྲ་སེ་བྱས་ནས་བྱས་པ་རེད་ཟེར་ན། ངའི་བསམ་པ་ལ་རིན་པོ་ཆེ་ལ་འཛམ་བུ་གླིང་མི་མང་པོ་ཅིག་གིས་དོ་སྣང་ཞེ་པོ་བྱས། ཨ་ནི་ཁོར་ཡུག་ནས་རིན་པོ་ཆེ་གི་སྐྱོང་ས་གི་གདུལ་བྱ་མང་པོ་ཞེ་པོ་ཅིག་གིས་དོ་སྣང་བྱས། ཨ་ནི་རེ་སྐུལ་དང་དེ་འདྲ་མང་པོ་བྱས་པ་ལ་བརྟེན་ནས་རྒྱ་ནག་གིས་མངོན་གསལ་དོད་པོའི་ཐོག་ནས་སྲོག་ཐོག་བཏང་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ཨ་ནི་རྒྱ་ནག་གཞུང་ལ་ཉེན་ཁ་ཆེན་པོ་ཅིག་སླེབས་ཡ་གི་ཉེན་ཁ་ཡོད་པ་སོང་ཙང་དེ་ཁོང་ཚོ་གིས་སྲོག་ཁྲིམས་ཕར་བཅད་ནས་དེ་མཐའ་མ་དེ་ཁོང་ཚོས་འཆར་གཞི་ག་རེ་བྱེད་ཀྱི་ཡིན་ན་དེ་འདྲ་ཅིག་སྒང་ལ་འགྲོ་བ་རེད་བསམ་གོ་ལགས། ལགས་སོ། དེ་ནས་དགེ་བཤེས་ཉི་མ་ལགས། ད་རིན་པོ་ཆེ་ད་ཅིག་བཙོན་འཇུག་བྱེད་པའི་སྐབས་སུ་ལ་ཡ་ད་ཅིག་ནང་མི་གཉེན་འཕྲད་བྱེད་ཡས་ཀྱི་གོ་སྐབས་ད་ཅིག་ཚར་ག་ཚོད་ཅིག་བྱུང་སོང་། འདི་སྐབས་སུ་ལ་ཡ་ཅིག་ད་རིན་པོ་ཆེ་གི་གནས་སྟངས་འདི་ཨ་ནི་ཅིག་ག་འདྲ་ཞིག་གཟིགས་སོང་། ད་གནས་ཚུལ་རྒྱུས་ལོན་བྱུང་ལྟར་ན་ག་འདྲ་འདྲ་གཟིགས་སོང་། ད་སྤྱིར་བཏང་རིན་པོ་ཆེ་འཛིན་བཟུང་བྱེད་ཡ་དེ་2002ཀྱི་སྤྱི་ཟླ་4པའི་ཚེས་པ་7ཉིན་ལ་འཇུ་བཟུང་བྱས་པ་རེད། དེ་ནས་བཟུང་སྟེ་ཨ་ནི་ཟླ་བ་8ཀྱི་རིང་ལ་གར་སོང་ཆ་མེད་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ཟླ་12པའི་ཚེས་པ་2ཉིན་མོ་འདི་ལ་དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ད་ཁྲིམས་ཐག་དེ་བཅད་པ་རེད། དེ་ཁྲིམས་ཐག་བཅད་པ་ནས་བཟུང་སྟེ་ད་ང་ཚོ་ཞུ་གཏུག་བྱེད་ཡ་དང་དེ་འདྲའི་གི་ལས་ཀ་མང་པོ་བྱས་ཡོད་རེད། རིན་པོ་ཆེ་སྤྱིར་བཏང་བྱས་ན་རྒྱ་ནག་ཁོ་རང་ཚོ་གི་ཆབ་སྲིད་ཀྱི་དང་ཨ་ནི་བཅའ་ཁྲིམས་འགྲོ་སྟངས་བྱས་ཡ་ཡིན་ན། ཁྲིམས་ཁང་འོག་མ་གི་ཁྲིམས་ཆད་བཅད་བཞག་པ་དང་འདོད་བློ་མ་ཁེངས་པ་ཡིན་ན་ཁྲིམས་ཁང་གོང་མ་ལ་གཏུག་བཤེར་བྱེད་ཡ་གི་གོ་སྐབས་ཡོངས་སུ་རྫོགས་པ་ཡོད་ཟེར་ནས་བཅའ་ཁྲིམས་དེ་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་ཞུ་གཏུག་བྱས་ནས་གི་ཁྲིམས་ཁང་གོང་མ་ལ་གཏུགས་པ་རེད། སི་ཁྲོན་ཞིང་ཆེན་གྱི་ཨ་ནི་མཐོ་རིམ་ཁྲིམས་ཁང་ལ་གཏུགས་པ་རེད། མཐོ་རིམ་ཁྲིམས་ཁང་ལ་གཏུགས་པའི་སྐབས་ལ་ཨ་ནི་ཁོ་ཚོ་གིས་ད་ལྟ་དཀར་མཛེས་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཁྲིམས་ཆད་བྱས་པ་ནང་བཞིན་བྱས་ནས་ད་ག་རང་ཡིན་ན་ཡིན་ཟེར་ནས། ཁ་སང་2003གྱི་སྤྱི་ཟླ་དང་པོའི་26ཉིན་མོ་དེ་ལ་ཡང་བསྐྱར་ཁོ་ཚོས་བཅད་ཁྲ་ད་ག་རང་འཕེན་ཡོད་རེད། དེ་འཕེན་པ་ལ་བརྟེན་ནས་བློ་བཟང་དོན་གྲུབ་དེའི་ཉིན་ཀ་སྲོག་ཐོག་ཁ་ཐུག་བཏང་ཡོད་རེད། རིན་པོ་ཆེ་དེ་ནས་བཟུང་སྟེ་ཨ་ནི་ཚེ་བཙོན་གྱི་ཉེས་ཆད་བཏང་རེད། ད་དེ་ནས་ཨ་ནི་2007བར་དུ་ཐུགས་ཁྲལ་རྒྱུན་བཅད་བྱུང་ཡོད་མ་རེད། ད་མི་སུ་འདྲ་བོ་ཅིག་འགྲོ་བ་ཡིན་ན་ཞུ་སྐུལ་མང་པོ་ཞུས་པ་རེད། མི་མང་གིས་ཐེངས་མ་མང་པོ་ཨ་ནི་འབོད་སྐུལ་ཞུས་པ་རེད། ཡིན་ན་ཡང་མཐའ་མའི་མཐའ་དེ་ལ་ཨ་ནི་2007ནས་ད་ཐེངས་དང་པོ་ཐུགས་ཁྲལ་བྱུང་བ་རེད། 2008ལ་བྱུང་ཡོད་མ་རེད། ས་བྱི་ཞི་རྒོལ་ཆེན་པོའི་སྐབས་ལ་ཨ་ནི་ཐུགས་ཁྲལ་བྱེད་བཅུག་ཡོད་མ་རེད། 2009 10 11 12 13 མཐའ་མའི་ད་ཨ་ནི་ཐུགས་ཁྲལ་དེ་2013གྱི་སྤྱི་ཟླ་11པའི་ཚེས་པ་6ཉིན་མོ་འདི་ལ་ད་མཐའ་མའི་ཐུགས་ཁྲལ་དེ་ཆགས་བསྡད་ཡོད་རེད། ད་དེའི་སྐབས་ལ་སྤྱིར་བཏང་རིན་པོ་ཆེ་གི་སྐུ་གཟུགས་ཀྱི་གནས་སྟངས་དང་དེ་ཚོ་ད་སྔས་མ་དང་དེའི་ཕྱིས་སུ་བསྡུར་བ་ཡིན་ན། ད་ཁྲིམས་ཆད་བཅད་པའི་ཉིན་མོ་དེ་གི་པར་ཅིག་ཡོད་རེད། ད་མང་ཆེ་གིས་གཟིགས་ཡོད་ཀྱི་རེད། དེ་ནས་བལྟ་ཡིན་ན་རིན་པོ་ཆེ་སྐུ་གཟུགས་གནས་སྟངས་ག་འདྲས་བྱས་མེད། དེའི་རིང་ག་ལ་ཟླ་བ་8ཀྱི་རིང་ག་ལ་ཨ་ནི་དཔེ་བརྙས་བཅོས་ག་ཚོད་ཅིག་བཏང་ཡོད་མེད་དེ་གི་མཚོན་ཐུབ་རེད། མར་རིན་པོ་ཆེ་བཙོན་ཁང་ལ་མར་ཁྲིད་གནས་སྐབས་ལ་གཟུགས་པོ་ཐང་ཐང་ཡོད་རེད། བཙོན་ཁང་ལ་ཡིན་ན་ཁྲིམས་ཐག་བཅད་ཉིན་མོ་དེ་ལ་རིན་པོ་ཆེ་ཞབས་བཙུགས་ཡ་ཡོད་མ་རེད། མི་གཉིས་ཀྱིས་བྱང་ནས་འཁྱེར་ནས་ཡོང་འདུག་དགོས་ཡ་དེ་འདྲའི་གནས་སྟངས་ཆགས་བསྡད་རེད། ད་དེ་ནས་བཟུང་སྟེ་ཐུགས་ཁྲལ་དང་པོ་འགྲོ་ཡི་སྐབས་དེ་དང་མཐའ་མ་འགྲོ་ཡི་སྐབས་ལ་ག་དུས་ཡིན་ན་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་དགོས་རེད་ཟེར་ལབ་ཡིན་ན། ང་ལ་རྒྱ་ནག་གཞུང་གིས་ད་ལྟ་བར་དུ་བཀལ་བཞག་པའི་ནག་ཉེས་དེ་ང་སྤུ་ཙམ་ཡང་མེད་ད། ཁྱོད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ཨ་ནི་ང་ལ་དཔེ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་རང་ཡིན་མ་གཏོགས་དེ་ལ་བརྒྱུད་ནས་ང་ལ་ཐེ་ཇུས་ཟེར་དེ་སྤུ་ཙམ་མེད། ཨ་ནི་མཐའ་མའི་གི་ད་2013གྱི་ ཐུག་འཕྲད་སྐབས་ལ་རིན་པོ་ཆེ་བཀའ་སློབ་ག་རེ་གནང་ཡོད་རེད་ཟེར་ལབ་ཡིན་ན། ད་ང་ལ་དཔེ་ནག་ཉེས་བཀལ་བཞག་ཡ་དེ་འདྲ་གང་ཡོད་མ་རེད། ཁྱོད་རང་སེམས་ཁྲལ་བྱེད་དགོས་མ་རེད། ཡིན་ན་ཡང་ཁྲིམས་ཁང་གོང་མ་དེ་དེ་འདྲ་གི་གཏུག་ས་ཅིག་ཡོད་པ་ཡིན་ན། ཨ་ནི་ངའི་དོན་དག་ལ་ཁྱོད་རང་ཚོ་གཏུག་ཤོག་གལ་སྲིད་གཏུག་ནས་གི་ཨ་ནི་འགྲོ་སོང་གི་མ་འདང་བ་ཡིན་ན། བོད་མི་ཡོངས་རྫོགས་ལ་ཨ་ནི་སློང་མོ་བརྒྱབ་ནས་གི་པེ་ཤ་སློང་མོ་བརྒྱབ་ཤོག་དེ་ངོ་ཚ་གི་མ་རེད། ཡང་འགའ་ཞིག་གིས་དཔེ་ང་ད་ལྟ་བཙོན་ཁང་ནང་ཡོད་པའི་གནས་སྐབས་དེ་ལ། དཔེ་མདོ་ཕྱོགས་ཕྱི་ལོགས་ལ་ལས་འགུལ་དེ་འདྲ་ཤུགས་ཆེན་པོ་སྤེལ་ཡ་ཡིན་ན་རིན་པོ་ཆེ་ལ་གནོད་གི་རེད་བསམ་ཡ་གི་དེ་འདྲའི་གི་དཔེ་དོགས་གཞི་དེ་འདྲ་ཡོད་ས་རེད། དེ་ཡོད་པ་ཡིན་ན་ང་ལྷུང་ས་མེད་མ་གཏོགས་ལྷུང་ཚར་རེད། ལྷུང་ས་འདི་འདྲ་ཅིག་ལྷུང་བསྡད་ཡོད་རེད། ཁྱོད་རང་ཚོ་གི་ལས་འགུལ་ག་རེ་སྤེལ་རྒྱུ་ཡོད་ན་སྤེལ་ཤོག་འོ་འདུག་སེ་བྱས་ནས་རིན་པོ་ཆེ་གི་བཀའ་སློབ་དེ་གནང་ཡོད་རེད། ད་དེ་མཐའ་མའི་བཀའ་སློབ་དེ་ཆགས་བསྡད་པ་རེད། ད་ང་ཚོ་དེའི་བརྒྱུད་རིམ་མང་པོ་ཅིག་ལ་བལྟ་ཡོང་བ་ཡིན་ན། ད་དེའི་གནས་སྐབས་ལ་རྒྱ་ནག་ཁོ་རང་ཚོ་ག་རེ་ལབ་ཡོད་རེད་ཟེར་ལབ་ཡིན་ན། རིན་པོ་ཆེ་ལ་ཏོག་ཙམ་སྐུ་གཟུགས་སྐྱོ་བོ་རེད། ཨ་ནི་ན་ཚ་མང་པོ་ཅིག་ཡོད་རེད་ཟེར་ནས་ཁྱབ་བསྒྲགས་བྱས་པ་རེད། དེ་ང་ཚོ་ལ་ག་རེ་ཟེར་ན་ཁོ་རང་ཚོ་གི་སྨན་པ་ཡིན་ཟེར་མཁན་འདྲ་བོ། ཉེན་རྟོག་ལས་ཁུངས་ཀྱིས་ང་ཚོ་ལ་འདུག་སེ་དེ་སྐད་ཆ་བཤད་ཡོད་རེད། ད་དེ་བཤད་པའི་སྐབས་ལ་ཨ་ནི་ང་ཚོ་ད་ལྟ་ཕྱི་ལོགས་ལ་མང་ཆེ་བ་ཞིག་ག་རེ་བྱས་ཡོད་རེད་ཟེར་ལབ་ཡིན་ན། ད་རིན་པོ་ཆེ་སྨན་བཅོས་ཐོག་ལ་གློད་གྲོལ་བཏང་རོགས་བྱོས་ཟེར་ནས་ད་ལས་འགུལ་མང་པོ་སྤེལ་ཡོད་རེད། ད་ད་ལྟ་བར་དུ། ཨ་ནི་ཐུག་འཕྲད་བྱེད་ཡ་དེ་ལ་སྤྱིར་བཏང་ཁོ་ཚོ་གི་ཟླ་བ་6་དེ་ལོ་རེ་རེ་ནས་ཐུག་འཕྲད་བྱེད་ཡ་གི་དེ་འདྲའི་ཁས་ལེན་ཡོད་ཟེར་རིན་པོ་ཆེ་མར་གསུངས་ཡོད་རེད། གསུངས་ཡོད་ཟེར་ནས་ང་ཚོ་ཐུག་འཕྲད་བཏང་གི་ཡོད་མ་རེད། དཔོན་སྤུན་ཀྱག་གང་ག་ཐུག་འཕྲད་བཏང་གི་ཡོད་ཟེར་ནས་ཁོ་ཚོ་ཁས་ལེན་བྱེད་ཀྱི་འདུག་ང་ག་རེ་བྱས་གཏུག་ས་མ་ཡོང་བ་རེད་ཟེར་ནས་རིན་པོ་ཆེ་བཀའ་གནང་ཡོད་རེད། ཡིན་ནའི་ཐུག་ས་འགྲོ་ཡ་སྐབས་ལ་ཨ་ནི་བཀག་སྡོམ་བྱས་པ་རེད་ཁོ་ཚོ་གིས། གལ་སྲིད་ཐུག་ས་སྤྲད་འགྲོ་མཁན་མི་དེ་ཚོ་གང་ག་ཁོ་རང་ཚོ་གིས་ད་ལྟ་སི་ཕ་ཅུས་ཟེར་ཡ་དེ་གིས་དེ་ནས་དུམ་བུ་སྙན་ཞུ་བརྒྱབ། རྗེས་ལ་ཁོ་རང་ཚོ་གི་མི་ཁྲིད་ནས་འགྲོ། བཙོན་ཁང་ག་ཡོད་ན་དེ་ཁྲིད་ནས་འགྲོ་ནི་མ་གཏོགས་ཨ་ནི་རང་དབང་གི་ཐོག་ནས་འགྲོ་ནས་གི་ཐུག་འཕྲད་བྱེད་ས་རྒྱུན་བཏང་གི་ཡོད་མ་རེད། དེའི་ཐོག་ལ་རིན་པོ་ཆེ་བཀའ་སློབ་གཅིག་ག་རེ་གནང་བཞག་ཡོད་རེད་ཟེར་ལབ་ན། རིན་པོ་ཆེ་ཁོང་གིས་ནག་ཉེས་གསལ་སྟོན་གྱི་ཆེད་དུ་ཨ་ནི་ལས་ཁུངས་26་ལ་སྙན་ཞུ་ཕུལ་བཞག་ཡོད། འོ་ད་དེའི་སྙན་ཞུ་དེ་ཨ་ནི་འདྲ་བཤུས་དེ་ཁོ་ཚོ་མར་སྤྲད་ཡོད་རེད། ཁོ་ཚོ་མར་སྤྲད་ཡི་ཁ་ཐུག་ལ་འདི་ག་ས་ག་ལ་ཨ་ནི་སྤྲད་ཤོག་བོད་ཆོལ་ཁ་གསུམ་གྱི་ལས་ཁུངས་ཡོངས་སུ་རྫོགས་པ་ལ་སྤྲད་ཤོག་ཟེར་ནས་རིན་པོ་ཆེ་གསུངས་ཡོད་རེད། དེ་གསུང་དུས་རེད་ཟེར་དུས་ཨ་ནི་ཁོ་ཚོ་གི་དང་པོ་ཁོ་ཚོ་གི་ལག་པ་ནས་ཕར་འཁྱེར་བ་རེད། ལག་པ་འཁྱེར་དུས་ཨ་ནི་རིན་པོ་ཆེ་གལ་སྲིད་དེ་ཁྱོད་ཁོ་ཚོ་གི་ལག་པ་ལ་མར་མ་སྤྲད་པ་ཡིན་ན་རིན་པོ་ཆེ་གི་སྤུན་མཆེད་གཉིས་ཀ་ཐུག་ས་འགྲོ་ཡི། དེའི་ལག་པ་ལ་མ་སྤྲད་ཡིན་ན་ང་བརྒྱུད་ནས་ནང་ལོགས་ལོག་གི་མེད་ཟེར་གསུངས་ཡོད་རེད། འོ་ད་དེ་གསུངས་སྐབས་ལ་ཁོ་ཚོ་གིས་དང་པོ་ཅིག་བལྟས་ནས་ཡིན་ན་རྗེས་ལ་མར་སྤྲད་ཀྱི་ཡིན་ཟེར། རྗེས་ལ་ང་ཚོ་ལག་པ་ལ་རག་ཡོད་མ་རེད། ད་དེའི་སྔོན་གྱི་ད་2007་གི་སྔོན་ལ་ད་རིན་པོ་ཆེ་ཐུག་འཕྲད་འགྲོ་ས་མ་རག་ཡི་དེའི་གནས་སྐབས་དེ་ལ་རིན་པོ་ཆེ་ག་རེ་བྱས་ཡོད་ཟེར་ན། ཨ་ནི་ཟས་བཅད་ངོ་རྒོལ་ཐེངས་གཅིག་གནང་ཡོད་རེད། ད་བཙོན་ཁང་ནང་ལ། དེ་ང་ཚོས་གསང་བ་ཡི་ཐོག་ནས་ཧ་གོ་རྒྱུ་རེད། ཟས་བཅད་ངོ་རྒོལ་གནང་ཡི་ཁ་ཐུག་ལ་རིན་པོ་ཆེ་ཏོག་ཙམ་སྐུ་གཟུགས་སྐྱོ་བོ་ཞེ་པོ་ཅིག་ཆགས་ཡོད་ས་རེད། དེའི་ཁ་ཐུག་ལ། དེའི་ཁ་ཐུག་ལ་གཅིག་བྱས་ན་ཁོ་ཚོ་གིས་རྡུང་རྡེག་ཏོག་ཙམ་བཏང་ཡོད་པའི་བཟོ་འདྲ་ཅིག་འདུག་ད་ཕྱིས་སུ་རིན་པོ་ཆེ་བཀའ་སློབ་གནང་སྟངས་ལ་བལྟ་ཡིན་ན་དེ་འདྲའི་གི་མང་པོ་ཅིག་འདུག་ད་དུས་སུ་ཆགས་བསྡད་པ་རེད། བཙོན་ཁང་གནས་སྟངས་དེ། ལགས་སོ། ད་འདི་ནས་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། ད་རིན་པོ་ཆེ་ད་ཅིག་དང་པོ་ཅིག་ཐོག་མ་བཙོན་འཇུག་བྱས་པའི་གི་གནས་ཚུལ་འདི་འདི་བྱུང་བ་ནས་བྱས། ད་ཅིག་འདི་རྗེས་ལ་ད་རིན་པོ་ཆེ་ད་བཙོན་འཇུག་བྱས་པའི་རིང་ག་ལ་ཡ་ད་ང་རང་ཚོ་ད་བཙན་བྱོལ་ནང་ལ་ཡ་ད་བོད་རིགས་ཚོས་ཀྱིས་ད་རིན་པོ་ཆེ་ཅིག་བཙོན་ཁང་ནས་ཅིག་གློད་གྲོལ་ཡོང་ཡས་ཀྱི་དོན་དག་ལ་ཡ་ཅིག་ལས་འགུལ་སྤེལ་སྟངས་ཀྱི་རྣམ་པ་འདི་ཅིག་ཁྱེད་རང་གིས་ག་འདྲ་འདྲ་གཟིགས་སོང་། ལགས་འོང་། ད་བཙན་བྱོལ་ནང་ལོགས་རིན་པོ་ཆེ་གི་ཆེད་དུ་ལས་འགུལ་རིམ་པ་མང་པོ་སྤེལ་བ་རེད། ད་ལྟ་ང་ཚོ་གི་མཐོང་བསྡད་ཡ་ཅིག་ད་ད་ལྟ་ང་ཚོ་གི་ཚོད་དཔག་བྱེད་ཐུབ་ཡ་ག་རེ་རེད་ཟེར་ན། རིན་པོ་ཆེ་འཛམ་བུ་གླིང་གི་ནང་རྒྱབ་སྐྱོར་ག་ཚོད་ཅིག་འགྲོ་གི་ཡོད་མེད་དེ་ད་ཁ་སང་དགོངས་པ་རྫོགས་པའི་རྗེས་ལ། ད་ང་ཚོ་སྐད་གྲགས་ཆེ་ཤོས་ད་Time Magazine་རེད། ཨ་ནི་ཨ་རི་གི་གསར་ལམ་བརྒྱུད་ཁག་རེད། ད་BBC་དང་CNN་རྒྱལ་སྤྱིའི་ཐོག་ནས་ཡོད་དེ་ངས་གསར་འགྱུར་བརྒྱུད་ལམ་ཚང་མ་ལོག་གི་ཤུགས་དོ་སྣང་བྱས་ནས་དེ་ཚོ་གི་གནས་ཚུལ་དེ་བྲིས་པའི་སྐབས་ལ་གང་ཅི་རིན་པོ་ཆེ་བཙོན་འཇུག་བྱས་པའི་རིམ་པ་ནས་བྱས་ཀྱི་རིན་པོ་ཆེ་ཨ་ནི་བོད་པ་གི་མི་ག་ཚོད་གལ་ཆེན་པོ་ཡིན་མིན་ཚང་མ་ལ་སྟོན་ཡོང་པ་དེ། སྐབས་དེ་དུས་རིན་པོ་ཆེ་བཙོན་ཁང་ནས་བསྡད་པའི་བར་དུ་དེ་ལ། ང་ཚོ་ལས་འགུལ་སྤེལ་མཁན་ད་གཙོ་བོ་ཕྱི་ལོགས་བསྡད་བསྡད་མཁན་དེ་ཚོ་གིས་རིན་པོ་ཆེ་གི་གནས་ཚུལ་དེ་རྒྱལ་སྤྱིའི་སྒང་ལ་ཁྱབ་བསྒྲགས་ཡག་པོ་བཏང་ཡག་གི་མཇུག་འབྲས་རེད་བསམ། ངས་ད་ལྟ་ཅིག་བསྡད་བསམ་གོ། གཉིས་པ་དེ་ཨ་ནི་ཨ་རི་དང་ག་ས་ག་ལ་ད་ནི་ཡུ་རོབ་མཉམ་འབྲེལ་ཚང་མ་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་བཏོན་པའི་སྐབས་ལ་ཨ་ནི་རིན་པོ་ཆེའི་སྐོར་ཞིབ་ཚགས་ཡོང་ཡོད། ཨ་ནི་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་དང་འབྲེལ་ནས་དེ་ཚོ་དེ་བཤད་མི་དགོས་ཀྱང་ང་རང་ཚོ་བོད་པ་ཡིན་པ་སོང་ཙང་འགན་ཡོད་རེད། སོང་ཙང་དེ་འདྲའི་གི་ཆ་ནས་བོད་པ་ཚོ་གི་ཕྱི་ལོགས་བསྡད་བསྡད་མཁན་དེ་ངས་གང་ལ་གང་འཚམ་བྱས་སོང་བསམ་ཡ་དེ་ང་རང་གི་ཚོར་སྣང་ཡོད་ལགས་འོང་། དེ་ནས་ད་དགེ་བཤེས་ཉི་མ་ལགས། ད་ཁ་སང་ད་སྤྱི་ཟླ་7་པའི་གི་ཚེས་12་ཉིན་མོ་དེ་ལ་ད་རིན་པོ་ཆེ་དགོངས་པ་རྫོགས་པའི་གི་གནས་ཚུལ་འདུག་སེ་ད་ང་ཚོ་བརྒྱུད་ལམ་ཁག་འདུག་སེ་ཐོན་ཡོད་རེད་བ། ད་དགེ་བཤེས་ལགས་ཆ་མཚོན་པ་རེད་ན་ད་ལྟ་ཅིག་རིན་པོ་ཆེ་དགོངས་པ་རྫོགས་པའི་གི་གནས་ཚུལ་འདི་བྱུང་སྟངས་འདི་ག་འདྲ་བྱུང་སོང་། འདི་ཅིག་ག་འདྲ་རེད། ད་སྤྱིར་བཏང་2014་ལོ་ལ་ང་ཚོ་གི་ཐུག་འཕྲད་བཏང་རོགས་གྱིས་ཟེར་ནས་མང་པོ་ཞུས་ཡོད་རེད། ཁོ་ཚོ་ད་ག་དུས་ནས་སྙན་ཞུ་རྒྱག་དགོས་རེད། ད་སྙན་ཞུ་རྒྱག་བསྡད་ཡོད་རེད། ཨ་ནི་2015་ལོ་གི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡང་སྙན་ཞུ་ཕུལ་བ་རེད། ཁོ་ཚོ་ལ་གཏུག་ས་བཏང་རོགས་གྱིས། ཨ་ནི་དེའི་ཁ་ཐུག་ལ་ག་རེ་ཟེར་ན་ཁོ་ཚོ་གི་རྗེས་ལ་ཁས་ལེན་ག་རེ་བྱས་ཡོད་ཟེར་ན་2015་ལོ་གི་སྤྱི་ཟླ་6་པ་ནང་ལ་ཐུག་འཕྲད་བཏང་གི་ཡིན་ཟེར་ནས་ཁས་ལེན་བྱས་ཡོད་རེད། ཡིན་ན་སྤྱི་ཟླ་6་པ་ནང་བཏང་ཡོད་མ་རེད། ད་ཉེ་ཆར་ཡིན་ན་སྤྱི་ཟླ་7་པའི་ཚེས་པ་2་ལ་ཁོ་ཚོ་མར་ཁྲིན་ཏུའུ་ནས་མར་ཁྲིད་ཕྱིན་པ་རེད། ད་ འཕྲད་ནས་གི་ནི་ཐུག་ས་ལ་འགྲོ་ཆོག་གི་རེད་ཟེར་ནས་ད་རིན་པོ་ཆེ་སྤུན་མཆེད་གཉིས་དེ་འཕྲད་སོང་རེད། ད་འཕྲད་ནས་གི་སླེབས་ཡ་དེ། ཁ་ས་ཚེས་པ་2་ཉིན་ཀ་དེ་ཁྲིན་ཏུའུ་ལ་སླེབས་ཡོད་རེད། སླེབས་ཡོད་རེད་ཟེར་ཡིན་ན་ཡང་ད་སང་ཉིན་གཏུག་བཅུག་དགོས་གནངས་ཉིན་གཏུག་བཅུག་དགོས་ཟེར་ནས་ནི། ཏ་རིག་12་བར་དུ་དུས་སུ་ལྷག་པ་རེད། ད་ཏ་རིག་12་ཀྱི་ཞོགས་ཀས་ནི་ཐུག་བཅུག་གི་ཡིན་ཟེར་ལབ་པ་རེད། ལབ་ནས་ཡང་བསྐྱར་ཁོ་ཚོ་ལྟོས་ནི་ཐུག་འཕྲད་བྱེད་ག་ལ་ལས་ཁུངས་འགྲོ་ཡི་སྐབས་དུ་ནི་ཁོ་ཚོ་འགོ་ཁྲིད་མི་འདུག་དེ་རིང་ཡང་ཅིག་འགྲིག་གི་མི་འདུག་ཟེར་ནས་ཕར་ལོག་བཏང་རེད། ལོག་ནས་བཏང་ནས་དགོང་དག་ནི་ཆུ་ཚོད་10་པ་ཙམ་དུ་བ་ཅིག་ལ། ད་རིན་པོ་ཆེ་སྐོར་ལ་གནས་ཚུལ་འདུག་ཁྱོད་གཉིས་ཤོག་ཟེར་ནས་ཁྲིད་འགྲོ་ཤག་ཁོ་གཉིས་མགྲོན་ཁང་བསྡད་བསྡད་པ་རེད། ཨ་ནི་འགྲོ་དུས་ཟེར་དུས་ནི་ཁོ་གཉིས་ག་རེ་ལབ་འདུག་ཟེར་ན་ཨ་རིན་པོ་ཆེ་ད་དགོངས་པ་རྫོགས་ཤག་ཨ་ད་དེ་འདྲ་ཅིག་ལམ་སང་ཧབ་ཏུ་ཁ་ཏུ་དེ་འདྲ་ཅིག་ལབ་འོང་བ་རེད། ད་དགོངས་པ་རྫོགས་ཤག་ཟེར་ན་ཨ་ནི་དགོངས་པ་རྫོགས་པ་ཡིན་ན་དེའི་སྔོན་ལ་གནས་སྟངས་ག་འདྲ་ཅིག་ཡོད་རེད། ནད་པ་ཡིན་ན་ནད་པ་ཉམ་ཐག་ཡིན་ན་ཅིག་གཏུག་ཡག་གི་ཉི་མ་10འི་གོ་སྐབས་ཡོད་རེད། ཉི་མ་10འི་ནང་ལོགས་ལ་གཏུག་མ་བཅུག་ཡ་ཅིག་ཧབ་ཏུ་ཁ་ཏུ་ལམ་སང་དེ་འདྲ་ལབ་ཡ་དེ་ག་འདྲ་ཅིག་ལབ་པ་རེད། དེ་རིན་པོ་ཆེ་སྤུན་ཀྱག་དེ་ལབ་ནས་ང་ཚོ་དེ་ངོས་ལེན་བྱེད་ཀྱི་མེད། ད་ཁྱོད་རང་ཚོ་བསད་པ་རེད་མ་གཏོགས་ཡིན་ན་ག་རེ་བྱས་ང་ཚོ་ག་རེ་བྱས་གཏུག་བྱུང་བ་མ་རེད། ཉི་མ་10འི་རིང་ག་ལ་ང་ཚོ་ནི་སྒུག་འདུག་དགོས་ཡ་དེ་ག་རེ་བྱས་སྒུག་བཅུག་རེད། ནད་པ་ཛ་དྲག་ཡིན་ན་ང་ཚོ་ག་རེ་བྱས་གཏུག་མ་བཅུག་པ་རེད། ང་ཚོ་བོད་མི་ཡིན་ན་སྤྱིར་བཏང་གི་མིའི་གི་འགྲོ་སྟངས་བྱས་ཡིན་ན་མི་ཤི་ཁ་ལ་མོ་ཡིན་ན་སུ་ཡིན་སུ་ཡིན་ན་གཏུག་བཅུག་དགོས་རེད། འོ་ད་དེ་འདྲའི་གི་གནས་སྟངས་ཡོད་པ་ཡིན་ན་ཁྱོད་ཚོ་གི་ནི་ན་ཚ་ཡོད་པ་དེ་དེ་འདྲ་ཧ་གོ་ཡིན་ན་ང་ཚོ་ག་རེ་བྱས་མ་ལབ་རེད། ད་ད་ལྟ་རིན་པོ་ཆེ་ནི་ག་བ་ཡོད་ཡིན་ན་ང་ད་ལྟ་ད་ཁྱི་ཆོག་ད་ང་ཚོ་མི་གསོན་པོ་དགོས་ཀྱི་མེད་དུ་མི་ཤི་བོ་དགོས་ཀྱི་མེད། འོ་ད་ད་ལྟ་རང་བསྟན་བྱུང་མ་གཏོགས་ཡོང་གི་མེད་ཟེར། ཚེས་པ་12་དགོང་དག་མཚན་མཚན་གང་བསྡད་པ་རེད། ཚེས་པ་13་ཉིན་ཀ་ལ་ཁོ་གཉིས་ད་ལྟ་ཁྲིན་ཏུའུ་བསྡད་ཡོད་རེད། དེའི་གནས་ཚུལ་དུ་གོ་བ་དང་ད་ལྟ་ལི་ཐང་ཉག་ཆུ་རྫོང་ཁོངས་གཏོགས་ལ་ད་རིན་པོ་ཆེ་གི་དགོན་པ་ཡོད་ས་གི་རྩ་ལ་ཤང་ཡོད་རེད། དེ་ལ་ཧོང་ལུང་ཤང་ཟེར་བ་རེད། དེའི་གཡས་གཡོན་ལ་ད་དབུ་ཐོག་དགོན་པ་གི་གྲྭ་བ་ཡོངས་རྫོགས་རེད། ཨ་ནེ་དགོན་པ་གཅིག་ཡོད་རེད། ཨ་ནེ་དགོན་པ་གི་ཨ་ནེ་ཆ་ཚང་རེད། དེའི་ཐོག་ལ་མི་མང་ཡོངས་རྫོགས་ཀྱིས་ཏ་རིག་13་ཉིན་མོ་དེ་ལ་ད་ངོ་རྒོལ་བྱས་པ་རེད། ཤང་གི་ཐོག་ལ་འགྲོ་ནས་ལས་བྱེད་དེ་ཚོ་ལབ་ནས། ཤང་གི་ལས་བྱེད་དེ་ཚོ་ལ་ད་ང་ཚོ་རིན་པོ་ཆེ་གིས་ནི་གལ་སྲིད་མཐའ་མ་མ་བྱུང་ཡིན་ན་ང་ཚོ་སྐུ་ཕུང་ང་ཚོ་སྤྲད་ཤོག་འོ་ད་དུས་སུ་བྱས་ནས་ཕར་ཚུར་སྐད་ཆ་བཤད་པ་ལ་བརྟེན་ནས་ད་ཉེས་རྡུང་བཏང་ནས་ད་ལྟ་ང་ནི་པར་ཆ་ཚང་ཡོད། ད་མི་མང་པོ་ཞེ་པོ་ཅིག་སྨན་བཅོས་བཏང་ནས་ད་ལྟ་ཛ་དྲག་ཆེ་གི་མི་15་ད་ལྟ་ཁྲིན་ཏུའུ་སྨན་ཁང་ལ་སླེབས་ཏེ་བཞག་དེའི་ནང་ལ་མི་ཆ་ཚང་ལ་མགོ་ལ་དཔེ། ལགས་སོ། དགེ་བཤེས་ལགས་ད་ལྟ་ད་ཅིག་འདི་གྲོངས་ཚར་བའི་རྗེས་ལ་ཡ་ད་ཅིག་གནས་ཚུལ་དེ་ད་ལྟ་དགོངས་བཞེས་དྲི་བ་ཞུ་ཆོག་ཅིག་དེ་ནས་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ད། ད་ལྟའི་ཆ་ལ་ད་ང་ཚོ་སྤྱི་ཚོགས་ནང་ལ་ད་ད་ལྟ་རིན་པོ་ཆེ་དགོངས་པ་རྫོགས་རེད་ཟེར་ཡ་འདི་ཅིག་གནས་ཚུལ་ད་ཅིག་ཁ་གསལ་པོ་ཅིག་ཧ་མ་གོ་དུས་མང་པོ་ཅིག་གིས་ད་འགྲེལ་བཤད་རྒྱབ་སྟངས་ཅིག་དཔེར་ན་ཆ་བརྒྱུད་ལམ་ཁག་དེ་འདྲའི་ནང་ལ་ཡ་ད་ཅིག་རྒྱ་ནག་ཉེན་རྟོག་པ་གིས་ད་དུག་ཁབ་དེ་འདྲ་བརྒྱབ་བྱས་ནས་རིན་པོ་ཆེ་བཀྲོངས་པ་རེད་ཟེར་ཡ་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་ད་གང་ཅི་དགོངས་པ་རྫོགས་པ་རེད་བཀྲོངས་པ་རེད་ཟེར་ད་ཅིག་གནས་ཚུལ་འགྲེལ་བཤད་རྒྱག་སྟངས་ཅིག་མ་འདྲ་བ་ཡོང་ཡ་ད་ཡོང་རྐྱེན་གཙོ་བོ་རུ་དེ་ག་རེ་རེད་ཟེར་གི་འདུག་རེད། ད་དེ་འདྲའི་ཕྱོགས་གཅིག་ནས་ད་ད་ལྟའི་སྐབས་ལ་བོད་པ་དེ་ཚོ་འཚོ་བ་གི་དེ་འདྲའི་བཤད་མ་སྲིད་པ་མ་རེད། བཤད་སྲིད་པ་རེད་ཟེར་ངས་དེ་བསམ་གོ། ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་རིན་པོ་ཆེའི་དགོངས་པ་རྫོགས་པའི་གནས་ཚུལ་ཡོད་རེད་བ། དེ་རྒྱ་ནག་གཞུང་ཟེར་ད་མི་དེ་ཚོ་གིས་རིན་པོ་ཆེ་གི་སྲིང་མོ་གཉིས་ཀ་ལ་དགོངས་པ་རྫོགས་པ་རེད་ཟེར་གནས་ཚུལ་དེ་སྤྲད་པ་རེད། དེ་གནས་ཚུལ་ཡོང་ས་གཅིག་རེད། གཉིས་པ་དེ་ཚེས་པ་13་ཉིན་པ་དེ་བི་བི་སི་གི་དྲ་རྒྱ་ནང་ག་རེ་ཡོད་ཟེར་ན། མི་གི་ཁྲིན་ཏུའུ་ལ་རྒྱ་མི་གི་ཉེན་རྟོག་ལས་ཁུངས་ཀྱི་ཨེ་པི་གི་གསར་ཁང་ལ་རིན་པོ་ཆེ་དགོངས་པ་རྫོགས་སོང་ཟེར་ནས་ལབ་སོང་ཟེར། སོང་ཙང་དེ་ལས་སྤྲོས་པའི་གནས་ཚུལ་གང་ཡང་ཤེས་ཀྱི་མེད་ཟེར་ལབ་དུས་སུ་དུས་ཉེན་རྟོག་ལས་ཁུངས་ནི་རྒྱ་ནག་གཞུང་འབྲེལ་གྱི་ཉེན་རྟོག་ལས་ཁུངས་ཡིན་པ་སོང་ཙང་དེ་ལ་བརྟེན་ནས་རིན་པོ་ཆེ་དགོངས་པ་རྫོགས་པ་དཔེ་གསལ་པོ་རེད་ཟེར། ད་གཅིག་དེ་བྱས། ད་དེའི་རྗེས་ལ་གློ་བུར་དུ་དགོངས་པ་རྫོགས་ཡ་དེ་རྐྱེན་ག་རེ་རེད། སྤྱིར་བཏང་རིན་པོ་ཆེ་དགོངས་པ་རྫོགས་ཡ་གི་རྐྱེན་དེ་ཚང་མ་ལོ་རྒྱ་ནག་གཞུང་ནས་འགན་ཡོད། ད་ལྟ་བར་དུ་བཙོན་ཁང་བླུགས་བཞག་རྒྱུ་དེ་རེད། ཡིན་ན་གློ་བུར་ཐོབ་ཆག་ལ་དགོངས་པ་རྫོགས་ཡ་གི་རྐྱེན་ག་རེ་རེད། གལ་སྲིད་རིན་པོ་ཆེ་དགོངས་པ་ད་རྫོགས་ཚར་བ་རེད། སྐུ་ཕུང་དེ་ག་རེ་བྱས་ནས་བོད་པ་དེ་ཚོ་ལ་སྤྲད་ཀྱི་མ་རེད། ད་ང་ཚོ་མཐའ་མའི་རེ་བ་དེ་མི་གྲོངས་ཚར་དུས་སྐུ་ཕུང་སྤྲད་རོགས་གྱིས་ཟེར་གི། གལ་སྲིད་རྒྱ་ནག་གཞུང་གིས་བོད་པ་ལ་སྐུ་ཕུང་མ་སྤྲད་ཡ་གི་དེ་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ན་རྒྱ་ནག་གཞུང་གིས་བརྒྱ་ཆ་100་ཐམ་པ་ངན་ཇུས་ཀྱིས་བཤམས་ཡོད་རེད། དེའི་ཉམས་མྱོང་དེ་ང་ཚོ་ལ་པཎ་ཆེན་རིན་པོ་ཆེ་སྐུ་གོང་མ་ནས་བྱས་ཀྱི་བོད་པའི་མི་སྣ་ཆེ་བ་མང་པོ་ལ་གནས་ཚུལ་དེ་ལྷག་མྱོང་ཡོད་རེད། དེ་ལ་བརྟེན་ནས་ད་སྐུ་ཕུང་མ་སྤྲད་ན་དེའི་རྒྱབ་ལ་རྒྱབ་ལྗོངས་ཡོད་རེད། དེ་བྱས་ན་རྒྱ་ནག་གཞུང་ངན་ཇུས་བཤམས་ནས་ད་སྡུག་ས་ནས་བཤད་པ་ཡིན་ན་རིན་པོ་ཆེ་བཀྲོངས་པ་རེད། ད་བོད་པ་ཚང་མ་དེ་བཤད་དེ་ཡོད་རེད། བཤད་དུས་ད་གནས་ཚུལ་བརྒྱུད་ལམ་ཁག་ནས་ཡོང་དུས་ཕྱོགས་གཅིག་གིས་ད་གནས་ཚུལ་དེ་ཚོ་ཞིབ་འཇུག་བྱས་ནས་བཤད། ཕྱོགས་གཞན་པ་གཅིག་ཚོར་སྣང་གིས་དེ་འདྲ་བྱས་ནས་བཤད་པ་རེད། དངོས་གནས་བྱས་ན་རྒྱ་ནག་གཞུང་གི་བྱེད་སྟངས་ལ་བལྟས་པ་ཡིན་ན་དེ་འདྲའི་བཤད་ཡ་བཟོ་ནས་ཅིག་ཆགས་བསྡད་ཡོད་རེད་བ། ག་ཚོད་ཀྱི་དམ་དྲག་བྱས་པ་ཡིན་ན་དེ་ཚོད་ཀྱི་མི་གི་དོགས་པ་ཡོང་ཡ་དེ་ཆོས་ཉིད་རེད་ཟེར་ནོ་དེ་ཞུ་ལ་རེད། ད་འདི་ནས་དགེ་བཤེས་ལགས་ད་ཁ་སང་ཅིག་ཕྱི་ཚེས་12་ཉིན་མོ་དེ་རིན་པོ་ཆེ་དགོངས་པ་རྫོགས་པའི་གི་གནས་ཚུལ་འདུག་བྱས་མ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡ་ད་ཅིག་ས་གནས་རང་ལ་ཡ་ཅིག་ཕ་ཡུལ་རང་ལ་ད་ཅིག་གི་གནས་ཚུལ་དེ་འདྲའི་དམིགས་བསལ་ད་ད་ནི་ཏ་རིག་15་བར་དུ་ཅིག་གནས་ཚུལ་དེ་འདྲའི་གས་བྱུང་འདུག་བས། ནའི་ད་ལྟ་ངས་ཞུ་བ་ནང་བཞིན་བྱས། ཨ་ནི་ཏ་རིག་13་ཉིན་ཀ་ལ་ད་ལྟ་ས་གནས་ཀྱི་དབུ་ཐོག་གི་ས་ཆ་དེར་མི་མང་ཡོངས་སུ་རྫོགས་པའི་ ཨ་ནི་ད་ངོ་རྒོལ་བྱས་ནས་དེ་བྱས་བཞག་དེའི་ནང་ལ་རྡུང་རྡེག་ཚབས་ཆེན་བཏང་ནས་མི་མང་པོ་རྨས་སྐྱོན་ཕོག་བསྡད་བཞག་ཨ་ནི་ཉག་ཆུ་རྫོང་གི་ཐོག་ལ་ཨ་ནི་དཔེ་མི་སྲིད་མི་མང་པོ་སྐད་བརྒྱབ་བཞག་ད་ལྟ་ཁུ་ལ་ཤང་ཟེར་ཡ་ཅིག་ཨ་ནི་དབུ་ཐོག་གི་ས་ཆ་གཅིག་ཡོད་རེད། དེ་ཙམ་མི་མང་མང་པོ་འདུས་ནས་དུས་སུ་ལབ་བཞག་ད་ཨ་ནི་དེ་ནས་མར་མི་ཨ་ནི་རིན་པོ་ཆེ་སྤུན་མཆེད་གཉིས་འདི་ད་ལྟ་ཁྲིན་ཏུའུ་ལ་མར་ཡོད་རེད། ཁྲིན་ཏུའུ་གི་ད་ལྟ་སི་ཁྲོན་ཞིང་ཆེན་གྱི་བཙོན་ཁང་གི་འགོ་པ་གི་ལས་ཁུངས་དང་། ཨ་ནི་ད་ལྟ་ཁོ་ཚོ་ཁྲིམས་སྲིད་ཅུས་ཀྱི་ལས་ཁུངས་ཀྱི་འགོ་ཁྲིད་དེ་ཚོ་གཏུགས་བྱས། ཨ་ནི་ད་ཁ་སང་དགོང་དག་བར་དུ། ཁ་སང་ཁེ་ཉིན་གྱི་དགོང་དག་བར་དུ་ཨ་ནི་ཁྲིན་ཏུའུ་དེ་བསྡད་པ་རེད། ཁྲིན་ཏུའུ་བསྡད་ནས་ད་ག་རེ་བྱས་ཟེར་ན། ཁོ་ནི་ཡིན་གཅིག་མིན་གཉིས་ཀྱི་ཨ་ནི་རིན་པོ་ཆེ་གི་ག་རེ་ཡིན་ན། ད་ཤི་སོང་བ་ཡིན་ན་ཨ་ནི་གསོན་པོ་མེད་ཡ་ཡིན་ན་སྐུ་ཕུང་དེ་ག་འདྲ་བྱས་མིན་ལྟ་དགོས་ཡོད། ད་མཐའ་མའི་མཐའ་དེ་ལ་ཁོ་ཚོ་ག་རེ་ལབ་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་སྐུ་ཕུང་ལྟ་སར་འགྲོ་དགོས་ཡོད་ཡ་ཡིན་ན་ཨ་ནི་མི་གཉིས་བཏང་དགོས། ཨ་ནི་འདོན་པ་འདོན་ཡ་འགྲོ་རྒྱུ་དེ་འདྲའི་བྱས་ན་འགྲིག་གི་རེད་ཟེར་ནས་ཁས་ལེན་ཅིག་བྱས་ཡོད་རེད། སི་ཁྲོན་ཞིང་ཆེན་ནང་ལ། ད་ལྟ་ཉག་ཆུ་རྫོང་གི་ནང་ལ་མི་མང་མང་པོ་ཞེ་པོ་ཅིག་ཨ་ནི་ཟིང་རྒྱག་ནས་ད་ངོ་རྒོལ་བྱས་ཡོང་དུས། དེའི་ཁ་བཀག་ཡག་གི་ཆེད་དུ་ག་རེ་ལབ་ཤག་ཟེར་ལབ་ཡིན་ན། ཨ་ནི་ཁྱོད་རང་ཚོ་མི་18ཀྱིས་མར་འགྲོ་ཆོག་རེད། དགོན་པ་གི་གྲྭ་བ་དང་ཨ་ནི་དེའི་ནང་ལ་མི་སྐྱ་གི་འཐུས་མི་ཅིག་མར་འགྲོ་ནས་མར་ཕྱོགས་བཙོན་ཁང་སླེབས་སྐབས་དེ་ལ། ཨ་ནི་ཁྱོད་རང་ཚོ་གི་དཔེ་ཞུ་འབུལ་ཨ་ནི་ག་འདྲ་བྱས་ནས་འགྲིག་གི་རེད། ཁྱོད་རང་ཚོ་བོད་པའི་སྲོལ་རྒྱུན་ནང་བཞིན་ཡིན་ནའི་སྐུ་ཕུང་ཡར་འཁྱེར་ནས་འགྲོ་ཆོག་མ་རེད་ཟེར་ནས་ཁོ་ལ་ལབ་ནས། མདང་དགོང་དགོང་དག་ད་ལྟ་སྟག་ཕྲུག་ཟེར་ས་དེ་ཨ་ནི་ཁྲོན་ཏུང་ཅན་ཡུས་ཟེར་དེ་བཙོན་ཁང་དེའི་ནང་ལོགས་ལ་ཁོ་ཚོ་དེ་སླེབས་བསྡད་ཡོད་རེད། ད་གང་ག་ད་ལྟ་དེ་སླེབས་བསྡད་ཡོད་རེད། ད་ལྟ་མི་100ལྷག་ཙམ་ཅིག་ད་ལྟ་བཙོན་ཁང་སྒོ་འགྲམ་དེ་འཛོམས་བསྡད་ཡོད་རེད། ད་སྒང་ལ་ཡིན་ནི་སི་ཁྲོན་ཞིང་ཆེན་དང་ཉག་ཆུ་རྫོང་གིས་ཁས་ལེན་བྱས་པ་ནང་བཞིན་ད་ནངས་ཞོགས་ཀས་ག་རེ་ལབ་ཀྱི་འདུག་ཟེར་ལབ་ཡིན་ན། ད་ང་ཚོ་གིས་ནི་རིན་པོ་ཆེ་གི་སྐུ་ཕུང་སྐོར་ལ་ཁྱོད་རང་ཚོ་ཇུས་གཏོགས་ཡོད་མ་རེད། ཨ་ནི་ཁྱོད་རང་ཚོ་སྐུ་ཕུང་འཁྱེར་ཡག་ཡོད་མ་རེད། རིན་པོ་ཆེ་སྐུ་ཕུང་ལ་ད་མཇལ་ཡག་གི་དེ་ཡོད་མ་རེད། ལག་པ་འཆང་ཡག་གི་ཁྱོད་རང་ཚོ་ལ་དབང་ཆ་ཡོད་མ་རེད། ཨ་ནི་གལ་སྲིད་ཡིན་ན་ཁྱོད་རང་ཚོ་གི་དུས་བ་ལ་ཨ་ནི་འདུན་པ་ཅིག་བཏོན་ནས་གི་ད་ག་རང་འགྲིག་པ་ཡིན་ན་འགྲིག་པ་རེད། དེ་མ་གཏོགས་ཡོང་གི་མ་རེད་ཟེར་བ་དེ་ལབ་བྱས། དེ་ཡིན་དུས་ད་ལྟ་དབུ་ཐོག་དགོན་གྱི་གྲྭ་བ་མང་པོ་ཡོད་རེད། ཁོ་ཚོ་གང་ག་མི་མང་གི་ཚབ་བྱས་ནས་མར་སླེབས་ཡོང་དུས། ང་ཚོ་གིས་དེ་འགན་དེ་བཟོད་ས་མ་རེད། ཁྱོད་ཚོ་ང་ཚོ་ཁ་སང་སྐད་ཆ་འདུག་སེ་བཤད་ཡིན་པ་ཟེར། ཡིན་ན་ཡང་དེ་རིང་དེ་འདྲ་ཅིག་ཡིན་ན་དེའི་འགན་ང་ཚོ་བཟོད་མེད། ཨ་ནི་ཁྱོད་རང་ཚོ་ག་རེ་བྱས་ནས་བྱེད་ཤོག་ཨ་ནི་ང་ཚོ་དེའི་འགན་དེ་བཟོད་ས་མ་རེད། སྐུ་ཕུང་ཆ་ཚང་ཅིག་མར་ཡང་མིན་ན་འཐུང་དགོས་རེད། ཡང་མིན་ན་ང་ཚོ་ལ་ཨ་ནི་ཞུ་འབུལ་བྱེད་ཡག་གི་གོ་སྐབས་ཅིག་མ་སྤྲད་པ་ཡིན་ན་ང་ཚོ་དེ་ནང་ཡོང་ས་མ་རེད་ཟེར་ནས། ད་ད་ནངས་ཞོགས་ཀས་ནས་རིན་པོ་ཆེ་གི་སྤུན་མཆེད་གཉིས་དེ་ཁོ་ཚོ་ནང་ལ་ཁྲིད་ནས། ད་ལྟ་ངས་པར་འཁྱེར་བཞག་ཡོད། དེའི་ནང་ལ་རིན་པོ་ཆེ་གི་སྤུན་ཀྱག་འོག་མ་དེ་རིག་ཚར་བཞག་ད་ད་ལྟ་དྲན་པ་སད་ཡོད་ན་མེད་ན། ག་རེ་བྱས་ནས་ཤི་ཚར་ཡིན་ན་ག་རེ་བྱས་ན་ཧ་གོ་མ་སོང་། ད་མི་མང་100ལྷག་ཙམ་ཅིག་ད་ལྟ་ཁྲོན་ཏུང་གི་བཙོན་ཁང་སྒོ་འགྲམ་ལ་ད་ལྟ་གང་ག་གི་ཞུ་བ་འཐེན་ནས་བསྡད་བསྡད་ཡོད་རེད་མ་གཏོགས། ཅིག་ཡར་ངར་ཡར་འགྲོ་བ་དང་སྐད་སྐུལ་བྱས་མ་རེད། ས་ཐོག་བསྡད་ནས་སྐུ་མཁྱེན་ང་ཚོ་ལ་མ་ཡིན་ནས་སྐུ་ཕུང་དེ་མར་སྤྲད་རོགས་གྱིས་ཟེར་ནས་ད་ཞུ་འབོད་སྐུལ་ཞུས་ནས་ད་ལྟ་བསྡད་བསྡད་ཡོད་རེད། ལགས་སོ། ད་དེ་ནས་ད་མཐའ་མ་དེ་ལ་ད་སྤྱི་འཐུས་འཇམ་དབྱངས་བསོད་ལགས་འདི་ཞུ། ད་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་འདུག་སེ་འགྲེལ་བཤད་བསྐྱོན་གནང་སོང་། ད་ལྟའི་ཆ་ལ་ད་རྒྱ་ནག་གཞུང་གིས་ད་སྐུ་ཕུང་ཞུགས་འབུལ་བྱེད་ཀྱི་འདི་ཅིག་གོ་སྐབས་ད་ཅིག་མ་སྤྲད་བྱས། ད་མི་མང་གིས་འདུག་སེ་ཅིག་རེ་བ་འདུག་སེ་རྒྱབ་བསྡད་འདུག་ད་གལ་སྲིད་རྒྱ་ནག་གཞུང་གིས་མཁྲེགས་པོ་བྱས་བྱས་ཅིག་ད་མཐའ་མ་བྱས་ཡོད་དམ་མེད་ན། ད་འདི་སྐུ་ཕུང་འདི་ཅིག་ཞུགས་འབུལ་གནང་ཡ་གལ་སྲིད་འདི་བྱེད་མ་བཅུག་པ་འདྲ་བྱས་ན་ཅིག་གནས་ཚུལ་ག་འདྲ་འདྲ་བོ་ཅིག་ཆགས་སྲིད་ཀྱི་རེད། ལགས་རེད། ད་ལྟ་དགེ་བཤེས་ལགས་གོང་དུ་གསུངས་པ་ནང་བཞིན་རེད། ད་ང་ཚོ་ལ་མཐའ་མའི་རེ་བ་དེ་རིན་པོ་ཆེའི་སྐུ་ཕུང་མར་རག་ཡ། བོད་པའི་སྲོལ་རྒྱུན་ནང་བཞིན་བྱས་ནས་ཞུགས་འབུལ་བྱས། ད་སྨོན་ལམ་ཚིག་གསུམ་རྒྱག་ཡ་མ་གཏོགས་གང་ཡང་ལྷག་ཡོད་མ་རེད། ན་ད་རྒྱ་ནག་གཞུང་གིས་དེ་ཡང་བཀག་སྡོམ་བྱས་པ་ཡིན་ན། ད་ཕ་ཡུལ་ད་གཙོ་བོ་ལི་ཐང་དང་ཉག་ཆུ་ད་ཁ་ཁ་བྱས་ཏེ་མ་རེད། ཉན་གཉིས་ཀ་ལི་ཐང་རེད། དེ་གི་ས་ཁུལ་གྱི་མི་མང་རེད། དེ་ནི་བོད་ཁྱོན་ཡོངས་ཀྱི་མི་མང་རེད། དེ་ཚོ་ཚང་མ་ལོག་གི་ག་རེ་བྱེད་ཀྱི་རེད། བཤད་ཚོད་རྩ་བ་ཉིད་ཐིག་མ་རེད། གལ་སྲིད་ཨ་ནི་རི་ལུད་པ་ཐག་པས་མི་སྡོམ་ཟེར་བ་ནང་བཞིན་བྱས་ནས་བོད་ཁྱོན་ཡོངས་སུ་དེ་འདྲའི་བྱེད་ཡ་དང་། ཡང་ན་ལི་ཐང་གི་ས་ཁུལ་དང་ད་ལྟ་མེ་མདའ་རྒྱག་གནས་ཚུལ་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་ཚོའི་གནས་ཚུལ་གཞི་རྒྱ་ཆེ་རུ་ཕྱིན་པ་ཡིན་ན། འགན་ཚང་མ་ལོག་རྒྱ་ནག་གཞུང་འཁྱེར་དགོས་རེད་མ་གཏོགས་སུ་གང་ལ་ཡར་ལ་དཀྲི་ས་ཡོད་མ་རེད། ན་དེ་འདྲའི་གི་ཉེན་ཚབས་ཆེན་པོ་དང་། ད་རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་གནོན་ཤུགས་དང་ད་དམའ་འབེབས་དང་དེ་འདྲའི་མ་བྱས་པའི་སྔོན་ལ་རྒྱ་ནག་གཞུང་ངོས་ནས་བསམ་བློ་བཏང་ཐུབ་ན་དཔེ་མི་སྲིད་ཡག་པོ་རེད། ངས་དེ་འདྲ་ཞིག་བསམ་འདུག་ལགས། འཇམ་དབྱངས་བསོད་ལགས་ཐུགས་རྗེ་གནང་། དགེ་བཤེས་ལགས། ད་དེ་རིང་ད་ང་ཚོ་དྲི་བ་ཞུས་ཏེ་ད་ནས་འགྲོ་བཞིན་ཨ་ནི་ད་ད་ནས་ད་ཅིག་རིན་པོ་ཆེ་ད་ཅིག་དགོངས་པ་རྫོགས་པ་འདི་དང་འབྲེལ་བའི་ཐོག་ནས་ཅིག་མང་ཚོགས་ལ་ཅིག་འབོད་སྐུལ་དེ་འདྲ་གསུང་ཡོད་ན་ཨ་ནི་གསུང་རོགས་གནང་། ད་ང་ཚོ་གི་རྒྱུ་མཚན་ཨ་ནི་མང་པོ་ཅིག་ལ་བརྟེན་ནས་རིན་པོ་ཆེ་དགོངས་པ་རྫོགས་ཡ་དེ་ད་རྒྱ་ནག་གཞུང་ཁོ་རང་གིས་བཀྲོངས་བཞག་ཡ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ད་ད་ལྟ་དམིགས་བསལ་གྱི་བྱེད་ཡ་ཡོད་མ་རེད། ད་ལྟ་རིན་པོ་ཆེ་གི་སྐུ་ཕུང་འདི་ཨ་ནི་མི་མང་ཁྲི་མང་པོ་ཅིག་གིས་རེ་སྐུལ་ཞུས་བསྡད་ཡིན་སོང་ཙང་དེ་མ་ཅིག་སྤྲད་རོགས་བྱོས་ཟེར་འབོད་སྐུལ་ཞུ་ཡ་ཡིན། ད་ཐུགས་རྗེ་གནང་། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ཆར་2015གི་ཟླ་བ་7པའི་ཚེས་12ལ་ཡ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཨ་ནི་ཅིག་དེ་དགོངས་པ་རྫོགས་པའི་ཡི་གེའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་རིན་པོ་ཆེ་ཅིག་གི་འཚོ་བཞུགས་པའི་སྐབས་སུ་ལ་ཡ་ཨ་ནི་ཅིག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་ཞབས་འདེགས་གང་དང་གང་བསྒྲུབས་ཡོད་མེད་དང་། ཨ་ནི་ཅིག་རྒྱ་ནག་གཞུང་གིས་ཨ་ནི་བཙོན་འཇུག་བྱས་པའི་གི་བརྒྱུད་རིམ་དང་། ཨ་ནི་ཅིག་ ཨ་ནི་མཐའ་མ་དེ་ལ་ཡང་ཅིག་གློ་བུར་དུ་ཨ་ནི་རིན་པོ་ཆེ་ཨ་ནི་ཅིག་སྐུ་གྲོངས་ཡས་ཀྱི་ད་གནས་ཚུལ་འདི་ཚོ་དང་འབྲེལ་བའི་ཐོག་ནས་ད་རིང་འདུག་སེ་བགྲོ་གླེང་ཞུས་ཡིན། ཨ་ནི་ད་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་ཨ་ནི་རྣམ་རྒྱལ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་དང་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རང་ཉིད་ཀྱི་ཨ་ནི་ཚ་བོ་དགེ་བཤེས་ཉི་མ་ལགས་དང་ཨ་ནི་བོད་མི་མང་མདོ་སྟོད་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་གཉིས་ཡིན། ཨ་ནི་ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ད་རིན་པོ་ཆེ་ད་ད་ནས་ཅིག་2015གི་ཟླ་བ་7པའི་ཚེས་12ལ་ཡང་ཅིག་སྐུ་གྲོངས་པ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ད་རིང་གི་ཨ་ནི་ཕྱི་ཚེས་15ཉིན་ལ་ཡང་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ངོས་ནས་ཕྱི་དྲོ་ཆུ་ཚོད་4པ་ནས་བྱས་འདུག་སེ་ཨ་ནི་མཆོད་འབུལ་སྨོན་ལམ་ཅིག་འདུག་སེ་གོ་སྒྲིག་གནང་འདུག་ཨ་ནི་འདི་དང་མཉམ་དུ་ཨ་ནི་རྒྱ་ཆེའི་གཟིགས་པ་པོ་རྣམ་པ་ཡོངས་ནས་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཆེད་དུ་ཨ་ནི་ཅིག་བསྔོ་སྨོན་གང་མང་འདུག་སེ་གསུང་རོགས་གནང་ཟེར་ཞེས་འབོད་སྐུལ་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ།